ན་ནིང་ལོར་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ད་བར་མངའ་སྡེ་ཁར་སན་གྱི་པྲབ་ཌ་ཟེར་བའི་གྲོང་སྡེ་འདི་ལ་ཡུ་ཁུ་རེན་དམག་དཔུང་གིས་མཐའ་བསྐོར་ནས་ཕྱོགས་གཉིས་བར་འཛིང་འཁྲུག་བསྟུད་མར་ལངས་ཡོད་པ་རེད། དམག་འཁྲུག་གི་གཡུལ་ས་དེ་གནས་འདི་ག་རང་ལ་རེད། སྐབས་དེར་ཨུ་རུ་སུའི་དམག་མིས་སྲང་ལམ་དེ་ཡི་ཐོག་ལ་ཁེངས་བསྡད་ཡོད་རེད། ཁུལ་དེའི་འཛུགས་སྐྲུན་མང་ཆེ་བ་གཏོར་བརླག་བཏང་ཚར་ཡོད་དེ། ད་ལྟ་ས་ཁུལ་དེ་ཡུ་ཁུ་རེན་གྱིས་ཚུར་རུ་ལེན་ཐུབ་པ་བྱུང་ཡོད། ཨུ་རུ་སུས་ཡུ་ཁུ་རེན་ལ་ཞེད་སྣང་སྐུལ་ཡའི་ཆེད་དུ་དམག་མི་རྫུན་མ་གནས་དེ་ལ་བཙུགས་པ་རེད། ཡིན་ནའི་གཙོ་བོ་འཕྲུལ་རིག་ལག་རྩལ་ལ་བརྟེན་པའི་དམག་འཁྲུག་དེ་ཡང་མཐར་ཐུག་ན་ཡུལ་དངོས་སུ་འཐབ་རྩོད་བྱེད་མཁན་གྱི་གཞོན་སྐྱེས་ཚོ་ཡི་ཚེ་སྲོག་བློས་གཏོང་བྱས་པ་ལ་བརྟེན་དགོས་པ་ཞིག་རེད། ཁར་སན་གྲོང་ཁྱེར་འཁྲིས་ཀྱི་གནམ་ཐང་འདིར་གཏོར་རྒོལ་ཐེབས་པའི་ཚད་དེ་ནི་ཧ་ལས་པ་རེད་ཤག་ཨུ་རུ་སུ་དང་ཡུ་ཁུ་རེན་ཕྱོགས་གཉིས་ཀས་གནམ་ཐང་དེ་ལ་གཏོར་རྒོལ་ཐེངས་འགའ་ཤས་བཏང་ཡོད་པ་དང་། ཕྱོགས་གཉིས་ཀས་གནམ་ཐང་དེ་བཞིན་རྩ་གཏོར་གཏང་དགོས་བྱུང་ན་ཡང་གཙོ་བོ་ཕར་ཕྱོགས་དགྲ་བོ་ལ་ཕན་ཐོགས་ཡ་དང་བཀོལ་སྤྱོད་ཡོད་པ་ཞིག་ཡོང་བཅུག་འདོད་མེད་པ་རེད། ཁར་སན་གྲོང་ཁྱེར་ནང་གི་སྲང་ལམ་ཐོག་ལ་དཔའ་བོ་ཡི་གྲོང་ཁྱེར་ཞེས་པའི་སྦྱར་ཡིག་དང་ནང་མི་ཚོས་ཁྱེད་ཚོའི་རང་དབང་ཐོབ་སོང་ཞེས་པའི་སྦྱར་ཡིག་འཕྱར་འདུག་དེང་སྐབས་འབར་མདེལ་ཆར་པ་འབབ་འབབ་ཡིན་རུང་གྲོང་ཁྱེར་དེའི་ས་ཆ་མང་ཆེ་བ་ད་དུང་སྲོ་ངེས་ལངས་ཡོད་ཅིང་། ས་གནས་མི་ཚོས་ད་ལྟ་ཁུལ་དེའི་སྡོད་དམངས་མང་ཆེ་བ་གནས་གཞན་དུ་ཉེན་གཡོལ་དུ་ཕྱིན་ཚར་ཡོད་པ་དང་། ཨུ་རུ་སུས་གྲོང་ཁྱེར་དེ་བཙན་བཟུང་བྱས་པའི་རྗེས་ལ་མི་འགའ་ཤས་བྲོས་བྱོལ་དུ་ཕྱིན་ཡོད་ཅིང་། ཡུ་ཁུ་རེན་གྱིས་གྲོང་ཁྱེར་དེ་ཚུར་རུ་ལེན་ཚར་བའི་རྗེས་ལ་ཡང་མི་འགའ་ཤས་ཤིག་བྲོས་བྱོལ་དུ་ཕྱིན་པ་རེད་ཅེས་བརྗོད་འདུག་ཨུ་རུ་སུའི་དམག་དཔུང་དེ་གནས་འདི་ནས་སྤྱི་ལེ་འགའ་ཤས་ས་ལ་རྟེན་གཞི་བྱས་ཡོད་པས། ད་ལྟ་གནས་དེ་ལ་ལྷག་ཡོད་པའི་ཡུལ་མི་ཚོས་ཁོ་ཚོ་གར་འགྲོ་འདིར་འགྲོ་མེད་པ་ཆགས་སོང་ཞེས་བརྗོད་འདུག Я 5 месяцев один единственный раз. ང་ཚོ་ཁར་སན་ལ་ཡོང་ནས་ད་ལོ་ཕྱེད་ཀ་ཙམ་ཞིག་ཕྱིན་སོང་། དེའི་རིང་ལ་ནང་ལ་ཐེངས་མ་གཅིག་མ་གཏོགས་ལོག་རྒྱུ་བྱུང་མ་སོང་། ད་ལྟ་ཟམ་པ་གཏོར་ཚར་རེད། ནང་ལ་ལོག་སའི་ལམ་ཁ་མེད་པ་ཆགས་སོང་། ད་ལྟ་ཁང་པ་མང་ཆེ་བ་སྟོང་པ་ཆགས་ཡོད་པ་དང་། ཡང་ན་གྱང་རོ་ཆགས་ཡོད་སའི་གྲོང་སྡེ་པྲབ་ཌ་ནས་ཡིན་པའི་ཡུལ་མི་ཨེ་གི་ན་ཁྲེ་ཁོ་གིས་བརྗོད་དོན། Ну, если ད་གནས་སྟངས་ཇེ་སྡུག་ནས་ཇེ་སྡུག་རེད། གནས་འདི་ལ་གཏོར་རྒོལ་ཐེངས་འགའ་ཤས་བཏང་སོང་། ཁང་པ་གཏོར་བཤིག་མ་ཐེབས་གོང་ལ་ངས་ཁང་པའི་སྒེའུ་ཁུང་ཐེངས་མང་པོ་ཉམས་གསོ་བྱེད་ཐབས་བྱས་པ་ཡིན། ད་གནས་སྟངས་ཇེ་སྡུག་ནས་ཇེ་སྡུག་རེད། ཨུ་རུ་སུས་འཐབ་རྒོལ་བཏང་ནས་གྲོང་སྡེ་དེ་ལ་བཙན་འཛུལ་བྱས་ནས་ཡོང་པའི་རྣམ་པ་དེ་མཐོང་དུས་ང་རང་ཧ་ལས་པ་བློ་ཕམ་ཆེན་པོ་བྱུང་། ད་ལྟ་གྲོང་སྡེ་དེ་ལ་ཨུ་རུ་སུའི་འཐབ་རྒོལ་གྱི་ཆག་གྲུམ་འགའ་ལས་ལྷག་མེད་པ་རེད། ས་གནས་ཡུལ་མི་ཚོས་གྱོང་གུད་དེ་འདྲ་ཚབས་ཆེན་པོ་ཞིག་ཕོག་པའི་རྗེས་སུ། ཆག་རོ་དེ་དག་གིས་ཁོ་ཚོ་ལ་སེམས་གསོ་འདྲ་པོ་ཞིག་ཡོང་ཁག་པོ་འདུག་ཅེས་བརྗོད་འདུག་ཡུ་ཁུ་རེན་གྱི་དམག་འཁྲུག་ལངས་ནས་ལོ་གཅིག་འགོར་ཡོད་པ་དང་བསྟུན་ནས། ས་གནས་ཡུལ་མི་ཚོས་དམག་འཁྲུག་དེ་བཞིན་སང་ཉིན་ནས་མཇུག་སྒྲིལ་རྒྱུ་ཡིན་པའི་དབང་དུ་བཏང་ན་ཡང་། གཏོར་བཤིག་བཏང་བའི་ཚད་དེ་ནི་ཧ་ལས་པ་ཚབས་ཆེན་པོ་རེད་ཅེས་འགྲེལ་བརྗོད་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་དར་མར་ཌོག་ལགས་ནས་ཁར་སན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།